རྣམ་པ་ལྷན་རྒྱས་ཁམས་བཟང་། ང་སོ་པ་བུ་འཛིན་ཡིན། དེ་རིང་ང་ཚོ་དབྱིན་ཇིའི་སློབ་ཚན་འདི་མུ་མཐུད་དུ་བརྡ་སྤྲོད་ཀྱི་སློབ་ཚན་འགྲོ་ཡ་ཡིན། ཁྲིད་ཀྱི་དེབ་ཀྱི་མིང་ལ་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ཟེར་བ་དེ་རེད། དེ་ནས་དེ་རིང་ང་ཚོ་སློབ་ཚན་འདི་དེབ་འདིའི་ནང་གི་ཚན་པ་59་དེ་སླེབས་བསྡད་ཡོད། ཡུ་ནིཊ་59། ད་བར་དུ་ངས་ཡུ་ནིཊ་58་བར་དུ་ཆ་ཚང་ཁྲིད་ཟིན་པ་རེད། དེ་ནས་དེ་རིང་གི་སློབ་ཚན་འདིའི་ནང་ལ་ང་ཚོ་དབྱིན་ཇིའི་ཚིག་འདི་ཚོ་སྦྱང་ཡ་རེད། དཔེར་ན། I, me, he, him, they, them, et cetera ལ་སོགས་པ། ད་འདི་ཚིག་འདི་ཚོ་ག་རེ་དང་འབྲེལ་བ་ཡོད་ཟེར་བ་ན། གང་ཟག་དང་འབྲེལ་བ་ཡོད་པ་རྐྱང་རྐྱང་ཆགས་ཀྱི་ཡོད་རེད། ད་དཔེར་ན་ང་ཚོ་བོད་སྐད་ནང་ལ་ཡིན་པ་ན་ང་ལབ་དུས་ཙམ་པ་ལ། ཨ་ནི་དེ་བྱ་བའི་བྱེད་པ་པོ་ཡིན་དང་ཡང་མིན་ན་བྱ་བའི་ཡུལ་ཡིན་དེ་གསལ་པོ་ཞེ་དྲག་ཡོད་མ་རེད། ང་གཅིག་པུ་གི་ཨ་ནི་ང་ཚོ་བརྒྱུད་པ་ཅིག་བཟོ་བ་ཡིན་ན་དེ་ནི་ང་དེ་བྱེད་པ་པོ་རེད་འདུག་ཡང་མིན་ན་བྱ་ཡུལ་རེད་འདུག་ཧ་གོ་གི་རེད་ཤེས་ནས། ད་དབྱིན་ཇི་གི་ནང་ལ། I ལབ་དུས་ཙམ་པ་ལ་བྱེད་པ་པོ་བྱེད། Me ལབ་དུས་བྱ་བའི་ཡུལ་ཡིན་པ་དེ་ཚིག་ཁོ་རང་རང་ངོས་ནས་ཚུར་གསལ་པོ་གོ་ཐུབ་ཀྱི་རེད། ད་བོད་སྐད་ཀྱི་ནང་ལ་དཔེར་ན། ངས་ལས་ཀ་བྱས་ཡིན་ལབ་ཡིན་ན་བྱེད་པ་པོ་དེ་ང་ཆགས་སོང་བ། ཁོས་ང་ལ་ལབ་སོང་ཟེར་དུས་ཙམ་པ་ལ་ང་དེ་བྱ་བའི་ཡུལ་ལ་ཆགས་སོང་། བྱས་ཙང་བརྒྱུད་པ་ཅིག་བཟོས་ནས་ཨ་ནི་ཕྲད་དང་དེ་ཚོ་ཚང་མ་བརྒྱབ་ཚར་བའི་གཞུག་གུ་ལ་ཨ་ནི་ང་དེ་བྱ་བའི་ཡུལ་དང་ཡང་མིན་ན་བྱེད་པ་པོ་ཡིན་ཞེས་ནས་ཧ་གོ་གི་འདུག་ང་འགྲོ་ལབ་དུས་ཙམ་པ་ལ་བྱེད་པ་པོ་ང་ཡིན་པ་ཧ་གོ་གི་འདུག་དེ་རེད། དེ་ནས་ང་ཚོ་དབྱིན་ཇི་གི་ནང་ལ་ན་སྟབས་བདེ་བོ་ཡོད་རེད་ད། He, him ལབ་དུས་ཙམ་པ་he ཡིན་ན་བྱེད་པ་པོ་བྱེད། Him ཟེར་དུས་ཙམ་པ་བྱ་བའི་ཡུལ་ཡིན་པ། They ཟེར་དུས་ཙམ་པ་ལ་བྱེད་པ་པོ། Them ལབ་དུས་ཙམ་པ་བྱ་བའི་ཡུལ། དེ་ལ་གོ། ད་དབྱིན་ཇི་གི་ནང་ལ་བྱེད་པ་པོ་ལ་ག་རེ་རེད། Subject། བྱ་བའི་ཡུལ་ལ་object ལ་གོ་ར་དེར། ད་འདི་ཚོ་ཚང་མ་གང་ཟག་ལ་འཇུག་པ་རྐྱང་རྐྱང་ཆགས་ཀྱི་ཡོད་རེད། ད་ང་ཚོ་འདི་མ་རིམ་པ་ཅན་བལྟས་པ་ན་ཧ་གོ་གི་རེད། དང་པོ་ང་ཚོ་ཚན་པ་A འདིའི་ནང་ལ་ལྟ་ཡ་ཆེ། A འདིའི་ནང་ལ་ག་རེ་བྱ། People། མི་དང་འཇུག་པ་ལབ་སོང་། མི། མི་དང་འཇུག་པ་རྐྱང་རྐྱང་ལ་གོ་གི་རེད། ད་ག་རེ་རེད་ཤག་འདི་ལ་པར་འདི་ནང་ལ་བལྟས་པ་ཡིན་ན། པར་གཅིག་གི་ནང་ལ་མི་གཅིག་རེད། ད་དེ་པར་དང་པོ་འདི་ནང་ལ། གཉིས་པའི་གི་ནང་ལ་གཉིས་བྱས། གསུམ་པའི་གི་ནང་ལ་གཅིག་ཡང་མིན་ན་གཉིས་བྱས་པ་འདི་འདྲ་འཇུག་པ་ཡོད་རེད། ང་ཚོ་ག་ལེ་ཡིད་ཀྱི་ནས་བལྟས་པ་ཧ་གོ་ར་དེ་བྱས། ད་འདི་ནས་མ་རིམ་པ་བྱས་ནས་ཅིག་བལྟས་པ་ཡིན་ན་དང་པོ་དེ་ག་རེ་རེད་ཤག Subject། Subject དེ་ལུས་ག་རེ་རེད། བྱེད་པ་པོ་རེད། ད་གང་ལ་ཡོད་པ་དེ་ཆ་ཚང་བྱེད་པ་པོ་ལ་འཇུག་པ་ཡིན་ཟེར་བ་རེད། དཔེར་ན། I། I ལབ་དུས་བྱེད་པ་པོ་རེད། We། ང་ཚོ་ལབ་དུས་བྱེད་པ་པོ་རེད། You། ཁྱོད་རང་ཡང་མིན་ན་ཁྱོད་ཚོ་ལ་གོ་རེད། You ཟེར་བ་དེ་ཚིག་གཅིག་ལ་ཨ་ནི་དོན་དག་གཉིས་ཡོད་རེད། མང་ཚིག་འཇུག་པ་ཡོད་རེད། ཨ་ནི་ཉུང་ཚིག་ལ་འཇུག་པ་རེད། You ཟེར་དུས་ཁྱོད་གཅིག་པུ་ལ་གོ་ཡ་ཡོད་རེད། ཁྱོད་ཚོ་ཟེར་བ་ལ་ཡང་གོ་ཡ་ཡོད་རེད། དེ་ཡང་object རེད། Subject ལ་གོ་ཡ་ཡོད་རེད། Object གཉིས་ཀ་གོ་ཡ་རེད། ད་དེ་ང་ཚོ་མ་བལྟས་པ་ན་ཧ་གོ་ད། He། ཁོ། Subject བྱེད་པ་པོ་རེད། She། མོ། Subject བྱེད་པ་པོ་རེད། They། ཁོ་ཚོ། Subject ཡང་བྱེད་པ་པོ་རེད། ད་འདི་ཚོ་བྱ་བའི་ཡུལ་ལ་འཇུག་པ། ཨ་ནི་དེ་ཚིག་དེ་བཟོ་དགོས་ཡོད་ན་ག་རེ་རེད་ཤག Object ལ་བྱ་བའི་ཡུལ་ལ་འཇུག་ན། Me། ང་ལ་ཟེར་བ་སྦྱོར་བ། Us། ང་ཚོ་ལ། You། ཁྱོད་ཚོ་ལ། Him། ཁོ་ལ། Her། མོ་ལ། Them། ཁོ་ཚོ་ལ་ཟེར་བ་འགྲོ་དགོས་རེད། ད་ང་ཚོ་འདིའི་འོག་གི་བརྒྱུད་པ་དེ་ཚོ་ལ་བལྟས་པ་ཡིན་ན། ཨ་ནི་དེ་གསལ་རུ་ཆགས་ཡོད་རེད་བསམ་གྱི་འདུག་ད་སྒམ་ཆུང་དང་པོ་འདིའི་ནང་ལ་ང་ཚོ་ག་རེ་ལྟ་ཡ་རེད། གཙོ་བོ་subject བྱེད་པ་པོ་ལ་ལྟ་ཡ་རེད། བྱ་བ་བྱེད་མཁན་ཅིག་ཡོད་རེད་བ། དེ་རེད། ད་འདིའི་ནང་ལ་ལྟ་ཡ་དེ་ག་རེ་ཤག་དང་པོ་I, we, you, he, she, they། ང་། ང་ཚོ། ཁྱོད་ཡང་ན་ཁྱོད་ཚོ། ཁོ། མོ། ཁོ་ཚོ་ཟེར་བ་དེ་རེད། ད་དེ་subject རྐྱང་རྐྱང་ཆགས་སོང་། གང་ལ་ཡོད་པ་དེ། I, we, you, he, she, they། ད་བརྒྱུད་པ་དང་པོ་དེ་ག་རེ་ཤག I གི་བརྒྱུད་པ། I know Tom། ངས་ཊོམ་ངོ་ཤེས་ཀྱི་ཡོད། ཧ་གོ་གི་ཡོད་ཟེར་བ་དེ་བྱེད་པ་པོ་I རེད་འདུག Know ཟེར་བ་དེ་བྱ་ཚིག་རེད་བ། I know Tom། ངས་ཊོམ་ངོ་ཤེས་ཟེར་བ་དེ་རེད། We know Tom། ང་ཚོས་ཨ་ནི་ཊོམ་ངོ་ཤེས་ཀྱི་ཡོད་ཟེར་བ་དེ། We ལབ་དུས་ཙམ་པ་བྱེད་པ་པོ། We། ང་ཚོ་གིས་ཊོམ་ངོ་ཤེས་ཀྱི་ཡོད་ཟེར་བ་དེ་རེད། You know Tom། ཁྱོད་ཀྱིས་ཨ་ནི་ཊོམ་ངོ་ཤེས་ཀྱི་རེད་ཟེར་བ་རེད། ཡང་མིན་ན་you guys ལབ་ན་འགྲིག་པ། གལ་སྲིད་མི་མང་བ་ཅིག་ཁ་གསར་བ་འདྲ་བོ་གཏོང་དགོས་ན་ཁྱོད་ཚོས་ཊོམ་ངོ་ཤེས་ཀྱི་རེད་ཟེར་བ་སྦྱོར་བ་དེ་རེད། He knows Tom། ཁོ་གིས་ཊོམ་ངོ་ཤེས་ཀྱི་རེད་ཟེར་བ་དེ་རེད། ད་དེ་ལ་knows ལབ་དགོས་རྒྱུ་མཚན་དེ་ང་ཚོ་གོང་ནས་སློབ་ཚན་མང་པོ་སྦྱངས་ཟིན་པ་ར། He, she, it ཡིན་པ་ཡིན་ན་བྱ་ཚིག་གི་རྗེས་ལ་ག་རེ་རེད། Present simple ཡིན་པ་ཡིན་ན་S དེ་རྒྱག་དགོས་ཀྱི་རེད་བ། He knows Tom། ཁོས་ཊོམ་ངོ་ཤེས་ཀྱི་ཡོད་རེད། ད་ག་ནང་བཞིན་she knows Tom། མོ་གིས་ཊོམ་ངོ་ཤེས་ཀྱི་ཡོད་རེད་ཟེར་བ་དེ་རེད། They know Tom། ཁོ་ཚོས་ཊོམ་ངོ་ཤེས་ཀྱི་ཡོད་རེད་ཟེར་བ་དེ་རེད། དེ་ལབ་དུས་ཙམ་པ་ལ་དེ་ལ་ག་རེ་ཆགས། ཆ་ཚང་བྱེད་པ་པོ་རྐྱང་རྐྱང་ཆགས་སོང་། Subject རྐྱང་རྐྱང་ཆགས་བསྡད་པ་རེད། ད་འདིའི་ནང་ལ་ག་རེ་ང་ཚོ་ ཨོབ་ཇེཀ་སྦྱང་ཡ་རེད། དེ་གི་སྒམ་ཆུང་གཉིས་པ་དེ་ནང་ལ་ཨོབ་ཇེཀ། ཨོབ་ཇེཀ་ཟེར་བ་ན་ག་རེ། བྱ་བའི་གི་ཡུལ་ཟེར་བ་དེ་རེད། ད་གོང་ལ་ང་ཚོ་འགྲོ་ཚར་སོང་། ཨོབ་ཇེཀ་ག་རེ་བྱ། Me, us, you, him, her, them ཟེར་བ་དེ་རེད། ད་འདི་ནང་ལ་བལྟས་པ་ཡིན་ན། བྱེད་པ་པོ་དེ་སུ་རེད་ཤག་འདི་ནང་ལ་བྱེད་པ་པོ་ཆ་ཚང་ཊོམ་རྐྱང་རྐྱང་རེད་དོ། ཊོམ་ཟེར་བའི་ཕོ་གསར་དེ་རེད་ཤག Tom knows me. ཊོམ་གིས་ང་ངོ་ཤེས་ཀྱི་རེད་ཟེར། ད་ཊོམ་མི་གཅིག་ཆགས་དགོས་ར། ཕོ་གསར་གཅིག་དེ་ཡིན་དུས་ཙམ་པ་ལ་བྱ་ཚིག་དེ་knows ལབ་དེ་རེད། Tom knows me. ཊོམ་གིས་ང་ངོ་ཤེས་ཀྱི་རེད། ད་དེ་ལ་Tom knows I ལབ་ན་འགྲིག་གི་མ་རེད། ནོར་གོ་རེད། Tom knows me. ཊོམ་གིས་ང་ངོ་ཤེས་ཀྱི་རེད་ཟེར་བ་དེ་རེད། Tom knows us. ཊོམ་གིས་ང་ཚོ་ངོ་ཤེས་ཀྱི་རེད་ཟེར། ད་དེ་ལ་we ལབ་ན་འགྲིག་གོ་མ། Tom knows we ལབ་ན་ནོར་གོ་རེད། Tom knows you. ཊོམ་གིས་ཁྱོད་ངོ་ཤེས་ཀྱི་རེད། ཡང་མིན་ན་ཁྱོད་ཚོ་ངོ་ཤེས་ཀྱི་རེད་ཟེར་བ་དེ་རེད། ད་དེ་ལ་you know Tom ལབ་ན་འགྲིག་གོ་རེད། ཡིན་ནའང་དོན་དག་དེ་མི་འདྲ་བ་ཆགས་སོང་དེ་རེད། Tom knows him. ཊོམ་གིས་ཁོ་ངོ་ཤེས་ཀྱི་རེད་ཟེར་བ་དེ་རེད། Him knows Tom ལབ་ན་འགྲིག་གོ་མ་རེད། Tom knows he ལབ་ན་ཡང་འགྲིག་གོ་མ་རེད། Tom knows her. ཊོམ་གིས་མོ་ངོ་ཤེས་ཀྱི་རེད་ཟེར་བ་དེ་རེད། Tom knows them. བྱས་ཙང་ཊོམ་གིས་ཁོ་ཚོ་ངོ་ཤེས་ཀྱི་རེད་ཟེར་བ་དེ་རེད། སྟབས་བདེ་བོ་བྱས། གལ་ཆེན་པོ་བྱས། མགོ་འཁྲུག་དགོས་ཡ་ཟེར་མཁན་མི་འདུག་དེ་རེད། ད་འདིའི་འོག་ལ་ང་ཚོ་ཚན་པ་B དེ་ལ་ཅིག་འགྲོ་བ་ཡིན་ན། B དེ་ལ་ག་རེ་རེད་ཤག Things རེད་ཤག་ད་དངོས་པོ་ལ་འཇུག་པ། ད་གིན་གོང་ལ་ག་རེ་ཤག་ང་ཚོ་མི་ལ་འཇུག་པ་རེད་སོང་། གང་ཟག་མི་ལ། ད་ད་ལྟ་དེ་ལ་རེད་ཤག་དངོས་པོ་ལ་འཇུག་པ་དེ་ཆགས་ཀྱི་རེད། ད་དངོས་པོ་ལ་འཇུག་ཡ་དེ་ཚིག་ག་རེ་འགྲོ་གི་རེད་ཟེར་བ་ཡིན་ན། གང་ཟག་ལ་འགྲོ་བའི་གི་ཚིག་they དང་them དེ་མཚམས་མཚམས་དངོས་པོ་ལ་འཇུག་པ་ཡོད་རེད། ད་དེ་ལ་གང་ཟག་ལ་མི་འཇུག་པའི་ཚིག་it ཟེར་བ་ཅིག་ཡོད་ར། དེ་དངོས་པོ་ལ་འཇུག་གོ་ར། ད་རྒྱུན་ལྡན་ནས་ཧ་གོ་ར་དེ་བྱེད། ད་ང་ཚོ་དེ་ལ་བལྟས་པ་ཡིན་ན། it ཟེར་བའི་གི་ཚིག་དེ་subject དང་གཅིག་object བྱ་བའི་ཡུལ་དང་གཅིག་བྱེད་པ་པོ། ཨ་ནི་ག་རེ་བཀོད་པ་ན་དག་ཆ་གཅིག་པ་གཅིག་རྐྱང་ཆགས་གོ་ར། ད་དཔེར་ན། It's nice. དེ་ཡག་པོ་འདུག་སྙིང་རྗེ་པོ་འདུག་ཟེར་བ་དེ། I like it. ང་དེ་ལ་དགའ་པོ་འདུག་ཟེར་བ་དེ། དེ་རྐྱང་རྐྱང་ཡོང་དོ། དེ་སྒྲ་བརྒྱབ་ན་ཏག་ཏག་ཡོད་རེད། དེ་སྙིང་རྗེ་པོ་འདུག་ང་དེ་ལ་དགའ་པོ་འདུག་ཟེར་རྒྱུ་ར། དེ་དོན་དག་གཅིག་པ་གཅིག་རྐྱང་རེད། བྱ་བའི་ཡུལ་ལ་བརྒྱབ་དུས་it རྒྱག་དགོས་རེད། བྱེད་པ་པོ་ལ་བརྒྱབ་དུས་it རྒྱག་དགོས་རེད། ད་they them གི་འགྲོ་སྟངས་དེ་ག་རེ་རེད། གང་ཟག་མི་ལ་འཇུག་པ་དང་གཅིག་པ་གཅིག་རྐྱང་འགྲོ་གི་རེད། ད་མི་འདི་གིས་དེ་ལ་སྐད་ཆ་ག་རེ་བཤད་ཤག They are nice. ལྷམ་གོག་ལ་གོ་གོ། ད་ང་ཚོ་ལྷམ་ལ་བརྒྱབ་པ་ཡིན་ན་ལྷམ་ཆ་གཅིག་ལ་གོ་བ་ཡིན་ན་shoes ལབ་དགོས་ར། ལྷམ་གཅིག་གཅིག་པོ་ཡིན་ན་shoe ལབ་དགོས་རེད། ལྷམ་ཆ་གཅིག་ལབ་དུས་ཙམ་པ་ལ་shoes S རྒྱག་དགོས་ར། དེ་ཡིན་དུས་ཙམ་པ་ལ་མང་ཚིག་ལ་ཡིན་ཟེར་དུས་ཙམ་པ་ལ་they ལ་འཇུག་གི་རེད། ད་དེ་ལ་they ལབ་དུས་ཙམ་པ་ཁོ་ཁོ་ཚོ་ལ་ཡང་དེ་ཚོ་ལབ་ན་འགྲིག་འདུག་ཨོ་ལྷམ་གོག་དེ་ཚོ་སྙིང་རྗེ་པོ་འདུག་ང་དེ་ཚོ་ལ་དགའ་པོ་ཡོད་ཟེར་རྒྱུ་ར། དེ་ལྷམ་དེ་ལ་དེ་ཡིན། They are nice. ལྷམ་དེ་ཚོ་སྙིང་རྗེ་པོ་འདུག་ཟེར་བ་དེ། I like them. དེ་ལ་དགའ་པོ་ཡོད་ཟེར་བ་དེ་རེད། དེ་ཆགས་སོང་། དེ་ནས་ང་ཚོ་འོག་གི་དཔེ་མཚོན་ཁ་ཤས་ལ་བལྟས་པ་ན་དེ་གསལ་བོར་འགྲོ་གི་རེད་བསམ་འདུག I don't want this book. I don't want this book. ང་འདི་དེབ་མི་དགོས་ཟེར་བ་དེ། Want ཟེར་བ་དེ་དགོས་པ་དང་ཅིག་མི་དགོས། ཡང་ད་དེ་ལ་དགག་ཚིག་བྱ་དུས་ཙམ་མི་དགོས་ལ་གོ་དགོས་ར། སྤྱིར་བཏང་want ཟེར་བ་དེ་འདོད་པ་ཡོད་ན་བསམ་པ་དེ་ལ་གོ། ད་ལྟ་ནི་དེ་ལ་ག་རེ། I don't want this book. ང་དེབ་དེ་མི་དགོས་ཟེར་བ་དེ་རེད། You can have it. ཁྱོད་རང་ལ། ཁྱོད་རང་ཁྱེར་སོང་དང་འགྲིག་གི་རེད་ཟེར། ད་ལྟ་ལ་have ཟེར་བ་དེ་ཡོད་པ་ར། ཁྱོད་རང་ལ་ཡོད་པ་བྱས་ན་འགྲིག་གི་རེད་ཟེར་དུས་ཙམ་པ་ལ་ཁྱོད་རང་གིས་ཁྱེར་རྒྱུ། ཁྱོད་རང་ལ་ཨ་ནི་སྤྲད་པ་ཡིན་ཟེར་བ་དེ། You can have it. ཁྱོད་རང་ཁྱེར་སོང་ན་འགྲིག་འདུག་ཟེར་བ་དེ་རེད། It ཟེར་བ་དེ་ག་རེ། དེབ་ལ་གོ་སོང་དེ་རེད། I don't want these books. ང་འདི་དེབ་ཚོ་མི་དགོས་ཟེར་བ། ད་དེ་ལ་books ལབ་དུས་ཙམ་པ་དེབ་མང་པོ་ཡོད་པའི་དོན་དག་འདི་ལ། དེབ་གཅིག་པོ་མ་ཡིན་པ་གཉིས་གསུམ་བཞི་དེ་འདྲ་ཡོད་པའི་དོན་དག་རེད། ད་དེ་ཡིན་ན་these ལ་གོ་ར། མང་ཚིག་ལ་གོ་བ་དེ་རེད། གཅིག་གཅིག་པོ་ཡིན་ན་this ཟེར་བ་དེ་ར། You can have them. ཡང་ཁྱོད་རང་ཁྱེར་སོང་ན་འགྲིག་གི་འདུག་ཟེར་བ། Them ལབ་དུས་ཙམ་པ་ལ་ག་རེ། These books. དེབ་དེ་ཚོ་ལ་ཡང་གོ་ཡ་རེད། དེ་གཅིག Kate never drinks milk. Kate ནི་འོ་མ་རྩ་བ་ཉིད་ནས་བཏུང་གི་མ་རེད། Never ལབ་དུས་ཙམ་པ་ལ་རྩ་བ་ཉིད་ནས་དགག་སྒྲ་རེད་བ། Drinks བཏུང་བ་རེད་བ། བྱས་ཙང་Kate འོ་མ་རྩ་བ་ཉིད་ནས་བཏུང་གི་མ་རེད་ཟེར་བ་དེ། She doesn't like it. མོ་དེ་ལ་དགའ་བོ་ཡོད་མ་རེད་ཟེར་བ། དེ་ལབ་དུས་ག་རེ་བྱ། It ཟེར་བ་དེ་འོ་མ་ལ་ཡ་གོ་ཡ་རེད་བ། She doesn't like it. I never go to parties. ང་ཨ་ནི་ཐུགས་སྤྲོ་དེ་འདྲ་ལ་རྩ་བ་ཉིད་ནས་འགྲོ་ཡ་ལུགས་སྲོལ་ཁོ་རང་མེད་ཟེར་བ་དེ། I never go to parties. I don't like them. Them ཟེར་བ་དེ་ག་རེ། ཐུགས་སྤྲོ་རང་ལ་གོ། དེ་ལ་parties ཟེར་བ་དེ་ཐུགས་སྤྲོ་མང་ཚིག་ལ་གོ་འདུག་བ་དེ། བྱས་ཙང་I don't like them. པར་ཊི་ལ་དགའ་བོ་མེད་ཟེར་བ་དེ། དེ་ནས་འོག་གི་ང་ཚོ་ཚན་པ་C ལ་བལྟས་པ་ཡིན་ན། ད་དེ་ལ་འགྲེལ་བཤད་བཟོ་འདྲ་ཅིག་འདུག་ག་ལབ་བྱ། We use me, her, them, etc. object after a preposition for, to, with, etc. We ལབ་ཙམ་པ་ང་ཚོ་ཟེར། ད་དབྱིན་ཇི་ཁོ་རང་ཚོ་ག་ལ་གོ། ད་ང་ཚོ་སྐད་ཆ་འདི་འདྲའི་བཤད་སྲོལ་ཡོད་རེད། འདི་འདྲའི་ལབ་སྲོལ་ཡོད་རེད་ཟེར་བ་དེ། We use འདི་འདྲའི་བེད་སྤྱོད་གཏོང་གི་རེད། ག་ན་དཔེར་ན། me དང་ཅིག her, them ལ་སོགས་པ། ཨ་ནི་དེ་གི་རྗེས་ལ་ག་རེ་ཡོད་རེད་ཟེར། Object དངོས་པོ་ཅིག་ཡོད་པ་ཡིན་ན། After a preposition, preposition ལབ་པ་ཕྲད་རེད་བ། ཕྲད་དཔེར་ན་ཨ་ནི for འདྲ་བོ་དང་to འདྲ་བོ་དང་with དེ་ལ་སོགས་པ་ཡོད་པ་ཡིན་ན། དེ་གི་རྗེས་ལ་ག་རེ་བེད་སྤྱོད་གཏོང་གི་རེད་ཟེར། me, her, them ལ་སོགས་པ་བེད་སྤྱོད་གཏོང་གི་རེད་ཟེར་བ། དཔེར་ན། This letter, letter དེ་ག་རེ། Object རེད་བ། isn't for me. ཨ་ནི་ཡི་གེ་འདི་ང་ལ་མ་རེད་ཤག་ཟེར་བ་ལྟར། ཡི་གེ་ཅིག་སླེབས་ཀྱི་ཨ་ནི་ཡི་གེ་དེ་སུ་ལ་ཡིན་མིན་ཧ་མ་གོ་ཡིན་ན། མི་ཁ་ཤས་ཀྱིས་ལབ་དགོས་ར། ཨོ་ཡི་གེ་ཅིག་སླེབས་ཤག་འདི་སུའི་རེད་ལབ་དུས་ཙམ་པ་ལ། དེ་ཡི་གེ་དེ་སོ་སོ་ལ་གཏོང་བ་ཡིན་ན། ཨོ་ཡི་གེ་དེ་སོ་སོ་ལ་བཏང་པ་མ་ཡིན་པ་ཧ་གོ་བ་ཡིན་ན་ག་རེ་ལབ་དགོས་རེད། སྐད་ཆ་ག་འདྲ་བཤད་དགོས་རེད། This letter isn't for me. འདི་ལས་ཡི་གེ་འདི་ང་ལ་མ་བཏང་བཞག་རྒྱུ་རེད་མི་འདུག It's for you. ཁྱོད་རང་ལ་བཏང་བཞག་ཟེར་བ་ལྟར། It is for you. Who is that woman? ཕ་གི་བུ་མོ་དེ་སུ་རེད་ཟེར་བ། སྐྱེ་དམན་དེ་སུ་རེད་ཟེར་བ། Why are you looking at her? དེ་ནི་ཁྱོད་མོ་ལ་ག་རེ་བྱས་ནས་ལྟ་བསྡད་ཡོད་ཟེར་བ། Why are you looking at her? We are going to the cinema. Cinema ཟེར་དུས་གློག་བརྙན་ལྟ་ས་རེད་བ། དེ་རེད། We are going to the cinema. ཡིན་གཅིག་མིན་གཉིས་the དགོས་གོ་དེ་ལ། We are going to the cinema. Cinema ལ་འགྲོ་ཡ་ཡིན། གློག་བརྙན་ལྟ་ས་ལ་འགྲོ་ཡིན། Do you want to come with us? ཁྱོད་རང་ང་ཚོ་མཉམ་དུ་ཡོང་གི་ཡིན་པས་ཟེར་བ། With us. Sue and Kevin are going to the cinema. Sue དང་ཁེ་ཝིན་གཉིས་ཨ་ནི་གློག་བརྙན་ལྟ་ས་ལ་འགྲོ་ཡ་རེད་ཤག Do you want to go with them? ཁྱོད་ཁོ་ཚོ་མཉམ་དུ་འགྲོ་གི་ཡིན་པས། འགྲོ་སྙིང་བྲོ་གི་འདུག་པས་ཟེར་བ། Want. Do you want to go with them? འགྲོ་སྙིང་བྲོ་གི་འདུག་པས་ཟེར་བ་དེ་རེད། Where is the newspaper? གསར་ཤོག་དེ་ག་ན་འདུག་ཟེར་བ་དེ་རེད། གསར་ཤོག་ཉི་མ་རེ་རེ་ཚགས་པར་ཅིག་ཡོད་རེད་བ། Where is the newspaper? You are sitting on it. ཁྱོད་རང་ཚགས་པར་སྒང་ལ་བསྡད་བསྡད་ཤག་ཟེར་བ། ད་ཁོ་གི་ཚགས་པར་སྒང་ལ་བསྡད་བསྡད་པ་ཧ་མ་གོ་ཅིག་ཨོ་ཚགས་པར་ག་བ་འདུག་ལབ་དེ་སྐད་ཆ་དྲིས་ནས་འགྲོ་བསྡད་ཟེར་བ། བྱས་ཙང་You are sitting on it. ཁྱོད་རང་དེ་སྒང་ལ་བསྡད་བསྡད་ཤག་ཟེར་བ་དེ་རེད། ད་དེ་ནས་འདིའི་འོག་ལ་ག་རེ་ཤག Give ཡང་མིན་ན་them to ལབ་དེ་རེད། ད་it ཟེར་བ་དེ་དངོས་པོ་གཅིག་ལ་གོ་དགོས་རེད་བ། Them ཟེར་བ་དེ་དངོས་པོ་མང་པོ་ལ་གོ་དགོས་རེད་བ། དེའི་རྗེས་ལ་to ཅིག་བརྒྱབ་ཚར་བའི་གཞུག་ལ་འགྲོ་སྟངས་ག་འདྲ་རེད་ཤག་ཟེར་བ་དེ། I want that book. ང་དེབ་དེ་དགོས་ཟེར་བ་ར། Please give it to me. དེབ་དེ་ང་ལ་སྤྲད་རོགས་ཟེར་བ་དེ། It to me. Robert needs these books. Robert དེབ་དེ་ཚོ་དགོས་ཀྱི་འདུག Can you give them to him, please? ཁྱོད་ཀྱིས་དེབ་དེ་ཚོ་ཁོ་ལ་ཅིག་སྤྲད་ཐུབ་ས་རེད་པས་སྐུ་མཁྱེན་ཟེར་བ་དེ་རེད། སྤྲད་རོགས་བྱེད་ད། Please ཟེར་དུས་ཙམ་པ་ལ་ད་སྐུ་མཁྱེན་ཡིན་གཅིག་མིན་གཉིས་ལབ་དགོས་མ། ང་ཚོ་རོགས་ཟེར་ཡ་ཅིག་ཡོད་ར། བོད་སྐད་ནང་བཤད་ན་འགྲོ་རོགས་བྱེད་ད། འདུག་རོགས་བྱེད་ད་ཟེར་བ་ཅིག་ཡོད་ར། དེ་ལ་please དེ་མཉམ་དུ་བརྒྱབ་ན་ཡང་འགྲིག་གི་རེད། Can you give them to him, please? ཁྱོད་ཁོ་ལ་ཅིག་སྤྲད་རོགས་བྱེད་ད་ཟེར་ཡ་ཅིག་ཡོད་ར། དེ་འདྲ་ཡིན་ལ་གོ་ར། སྐུ་མཁྱེན་ཅིག་སྤྲད་རོགས་བྱེད་ལབ་ནས་ཅིག་ཚིག་དབྱིན་ཇི་གི་ཚིག་རེ་རེ་བྱས་འདི་ཡང་བསྒྱུར་དགོས་ཡ་སྐད་མི་འདུག་དེ་རེད། དེ་བྱས། དེ་ནས་དེ་རིང་གི་སློབ་ཚན་འདི་ནས་ཚར་བ་བྱས། ཨ་ནི་ང་ཚོ་ད་རྗེས་མའི་གི་སློབ་ཚན་ཡུ་ནིཊ་60་གི་ནང་ལ་ག་རེ་ཡོང་གི་རེད། My, his, their, et cetera ལ་སོགས་པ། ངའི་དང་ཁོའི་དང་མོའི་ཟེར་གི་ལབ་སྟངས་ཅིག་ཡོད་རེད་བ། བོད་སྐད་ཀྱི་ནང་ལ་ཡིན་ན་ང་ཚོ་འབྲེལ་སྒྲ་གི་ཕྲད། དེའི་འགྲོ་སྟངས་དེ་ཡོང་གི་རེད། ད་གང་ཟག་དང་འབྲེལ་བ་ཡིན་རྒྱུ། དངོས་པོ་དང་འབྲེལ་བ་ཡིན་རྒྱུ་བརྗོད་ར་དེ་རེད། དེ་ནས་སློབ་ཚན་འདི་དང་འབྲེལ་ཡོད་དེ་རིང་འདིའི་ནང་ལ་དཔེར་ན་give it to him ཟེར་ནོ། ཡང་ན་give them to him ཟེར་གི་འགྲོ་སྟངས་ཅིག་འདུག་དེ་འདྲ་བ་བསྟན་ཡ་ཡིན་པ་ཡིན་ན་ཁྱད་པར་འགྲོ། ཨ་ནི་ཡུ་ནིཊ་96་ལ་སོ་སོ་གི་དང་པོ་བསྐྱར་སྦྱོང་བྱས་པ་ན་ཡང་དེ་གསལ་རུ་འགྲོ་གི་རེད་བསམ་འདུག་དེ་བྱས་དེ་ནས་དེ་རིང་ང་ཚོ་སློབ་ཚན་དེ་ཁྲིད་མཚམས་འདི་ནས་བཞག་གི་ཡིན། ཨ་ནི་སློབ་ཚན་རྗེས་མའི་ནང་ལ་ཡང་བསྐྱར་མཇལ་ཡོང་།